ད་ལྟ་གོང་དུ་གཟིགས་བཞིན་པའི་བརྙན་པར་གྱི་ས་ཁུལ་དེ་ཕལ་ཆེར་གསན་གཟིགས་གནང་མཁན་ཚོས་ཏག་ཏག་ཅིག་ངོ་ཐག་ཆོད་མདོག་ཁ་པོ་མ་རེད། ས་ཆ་དང་པོ་དེ་རྒྱལ་ས་ལྡི་ལིའི་བོད་སྒར་བསམ་ཡས་གླིང་ངམ་མན་ཇུ་ཏི་ལ་དང་། གཉིས་པ་དེ་ལ་དྭགས་རྡ་རམ་ས་ལ་བུདྡྷ་བི་ཧར་བཅས་རེད། ནམ་རྒྱུན་ཡིན་ན་ས་ཆ་དེ་གཉིས་གཉིས་ཀ་འདུ་འཛི་ཆེ་བ་མ་ཟད། ཚོང་ཁང་དང་མགྲོན་ཁང་། དེ་བཞིན་ཇ་ཁང་དང་ཟ་ཁང་དེ་ཚོའི་ནང་འཁྲུག་ཆ་ཤིན་ཏུ་ནས་ཆེན་པོ་ཡོད་རེད། འོན་ཀྱང་འདི་ལོའི་སྤྱི་ཟླ་2་པ་ནས་རྒྱ་གར་ནང་རྒྱ་ནག་ནས་མཆེད་པའི་ཏོག་དབྱིབས་གཉན་རིམས་ཀྱི་ནད་རླབས་གཉིས་པ་དེ་སླེབས་པའི་རྗེས་སུ། གནས་སྟངས་ཧ་ཅང་ཛ་དྲག་ཆགས་ཏེ། འདས་པའི་བདུན་ཕྲག་བཞིའི་རིང་ལྡི་ལི་ཆ་ཚང་དུ་སྒོ་རྒྱ་བསྡམ་དགོས་བྱུང་ཡོད་པ་རེད། ནད་ཡམས་ཀྱི་ཛ་དྲག་གནས་སྟངས་དེའི་ཁྲོད། ད་བར་བོད་མི་གྲངས་བཞི་ལྷག་གི་ཚེ་སྲོག་ཤོར་ཡོད་པ་དང་། ད་ལྟའི་ཆར་ད་དུང་ཡང་མི་གྲངས་21་ལྷག་ནད་ཡམས་དེ་མནར་བཞིན་པ་མ་ཟད། བོད་སྒར་གྱི་རྩམ་པ་མགྲོན་ཁང་ལ་ཆ་མཚོན་པ་ཡིན་ན། ད་ཆ་ནད་པ་ཟུར་བཀག་བྱེད་སའི་སྨན་ཁང་ལྟ་བུ་བཟོ་དགོས་བྱུང་ཡོད། སྤྱིར་བཏང་ལྡི་ལི་དེ་རྒྱ་གར་གྱི་རྒྱལ་ས་ཡིན་པའི་ཆ་ནས། སྨན་ཁང་སོགས་ཀྱི་མཐུན་རྐྱེན་གང་ལེགས་ཡོད་པ་ཡིན་ན་ཡང་། སྔོན་དཔག་བྱེད་མ་ཐུབ་པར་གློ་བུར་དུ་བྱུང་བའི་ནད་ཡམས་ཀྱི་ཛ་དྲག་གནས་སྟངས་དེས། སྨན་ཁང་ཚང་མ་ནད་པས་ཁེངས་པའི་ཉལ་ཁྲི་མ་རག་པ་དང་། ལྷག་པར་དུ་ཛ་དྲག་གི་ནད་པ་ཚོར་ཤིན་ཏུ་ནས་མཁོ་བའི་སྲོག་རླུང་གི་དགོས་མཁོ་སྐྱེང་མ་ཐུབ་པ་སོགས་ཀྱི་དཀའ་ངལ་དུ་མ་ཞིག་འཕྲད་ཡོད་པ་རེད། སི་ལིན་ཌར་འདི་ཚོ་ཚང་མ་སྟོང་པ་རེད། སྟོང་པ། འདི་ཆེ་ཚང་མ་སྟོང་པ་རེད། ད་འདི་ཆུང་བ་གཅིག་བརྒྱངས་སོང་། ཆུང་བ་བཞི་བརྒྱངས་དགོས་ལབ་སོང་། གཞན་པ་བརྒྱངས་ཐུབ་མ་སོང་། སི་ལིན་ཌར་བརྒྱངས་ཐུབ་མ་སོང་། ནད་ཡམས་ཀྱི་ཛ་དྲག་དཀའ་ངལ་དེའི་འོག་ལྡི་ལིར་ཆ་མཚོན་པ་ཡིན་ན། བོད་མི་གྲངས་3000་ལྷག་ཙམ་ཞིག་གནས་སྡོད་བྱེད་ཀྱི་ཡོད་པ་ལྟར། བོད་མི་མང་པོ་ཞིག་ལ་ནད་ཡམས་དེའི་དཀའ་ངལ་འཕྲད་ཡོད་པ་ཡིན་ན་ཡང་། ཆེས་ཛ་དྲག་ཆེ་བ་ཚོ་སྨན་ཁང་ནང་སྐྱེལ་དགོས་བྱུང་བ་དང་། དེ་ཙམ་གྱི་ཛ་དྲག་མེད་པའི་ནད་པ་ཚོ་རང་ཁྱིམ་དུ་ཟུར་བཀག་དང་། དེ་བཞིན་ཟུར་བཀག་བཞུགས་ཡུལ་གྱི་མཐུན་རྐྱེན་མེད་པ་ཚོ་རྩམ་པ་མགྲོན་ཁང་ནང་བཞག་ཡོད་པ་རེད། ནད་པ་དེ་ཚོར་ལམ་སྟོན་དང་གཟིགས་སྐྱོང་གཙོ་བོ་དེ། འདི་ག་ལྡི་ལི་བོད་སྒར་བསམ་ཡས་གླིང་གི་ས་གནས་ཀྱི་འཕྲོད་བསྟེན་སྨན་ཁང་ནས་གནང་བཞིན་པ་རེད་འདུག་དེ་ཡང་སྨན་ཞབས་པ་བསྟན་འཛིན་སྨན་བླ་ལགས་ལ་ཆ་མཚོན་ན། ད་བར་ལོ་ངོ་9་ལྷག་རིང་སྨན་ཞབས་པའི་ཕྱག་ལས་གནང་པའི་ཉམས་མྱོང་ཡོད་པ་མ་ཟད། ཏོག་དབྱིབས་གཉན་རིམས་ཀྱི་ནད་ཡམས་དེའི་ཐོག་ཕྱག་ལས་གནང་སྟེ་ད་ཆ་ལོ་གཅིག་ལྷག་སོང་ཡོད་པ་རེད། སྤྱི་ཟླ་3་པ་ཏ་རིག་20་ནས་ད་ལྟ་ནད་ཡམས་འདི་ཤུགས་ཆེན་པོ་འགོ་བཙུགས་དུས། ཨ་ནི་ད་ལྟ་ང་ཚོ་གནས་སྐབས་ཀྱི་ལྡི་ལི་ནང་ཁུལ་ལ་ཨེག་ཊིབ་ཀེ་སི་དེ་21་འདྲ་བོ་ཅིག་ཡོད། ཨ་ནི་འདི་ནང་ནས་སྨན་ཁང་ལ་ཉར་རྒྱུ་མི་གསུམ་བྱས། ཨ་ནི་ཧོམ་ཨའི་སོ་ལེཊ་བྱ་རྒྱུ་མི་18་འདྲ་བོ་ཅིག་ཡོད། ཨ་ནི་ད་ལྟ་སི་ཊར་ཊིང་འདི་འགོ་བཙུགས་འདི་ག་འདྲ་སེ་བཙུགས་ཟེར་ན། ད་ང་ཚོ་ཏ་རིག་30། ད་སྤྱི་ཟླ་3་པ་ཡི་ཏ་རིག་20་ནས་མི་སླེབས་སི་ཊར་བྱས་སོང་ཡ། ཡིན་འོ་འདི་ཚང་མ་ནད་རྟགས་ག་རེ་ལབ་ན་ཚ་བ་ཡོད་རྒྱུ་བྱས། ཚ་བ་མེད་རྒྱུ་བྱས། ཨ་ནི་གཟུགས་པོ་སྐྱོ་བོ་ཆགས། ཨེ་འདྲ་བྱས་ནས་སླེབས་སོང་ར། ཨ་ནི་འོ་དེ་དུས་ང་ཚོ་མི་ཉི་མ་ལ་མི་20་25་འདྲ་བོ་ཞིག་སླེབས་ཀྱི་ཡོད། ཨ་ནི་འདི་ནང་ནས་མི་10་ནས་15་བར་དུ་ག་དུས་ཡིན་ནའི་ད་ནད་རྟགས་ཡོད་རྒྱུ་རྐྱང་རྐྱང་སླེབས་ཀྱི་ཡོད་ར། ཁོང་ཚོ་ལ་ང་ཚོ་གུ་ལུ་ཀོ་སི་བཏང་ཡ་འདྲ་བོ་དང་། ཨ་ནི་ཡང་ཚ་བ་ཡོད་ན་ཚ་བ་སྨན་སྤྲད་ཡ་འདྲ་བོ་དང་། འོ་འདྲ་བྱས་ནས་ད་ང་ཚོ་སྤྱིར་བཏང་གི་ཌོག་ཊར་སྙན་གྲགས་ལགས་ཀྱི་གའིཌ་ལའིན་སི་ཐུ་རུ་བྱས་ནས་ང་ཚོ་ཁོང་ཚོ་ལ་ད་ག་རེ་ཊི་རིཊ་མེན་ཊི་ག་རེ་བྱེད་དགོས་རེད། སྤྱིར་བཏང་གི་ད་ང་ཚོ་ས་གནས་འགོ་འཛིན་གྱི་བར་ལ་ལས་ཀ་བྱེད་ཀྱི་ཡོད་དུས། ཨ་ནི་ས་གནས་འགོ་འཛིན་གྱིས་ག་རེ་གའིཌ་ལའིན་སི་སྤྲད་ན་འོ་འདི་བཞིན་བྱེད་དགོས་རེད། ས་གནས་འགོ་འཛིན་དེ་ང་ཚོ་འགན་འཛིན་ཆགས་ཀྱི་ཡོད་ར། འོ་བྱས་ནས་ས་གནས་འགོ་འཛིན་གྱི་གའིཌ་ལའིན་སི་ག་རེ་བྱེད་ཀྱི་ཡོད་ན་ང་ཚོ་འོ་འདི་ཕོ་ལོ་བྱེད་དགོས་རེད་ཡ། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་སྤྱི་ཟླ་5་པ་འགོ་ཚུགས་དུས་སྒང་ལ་ཏ་རིག་3་ཞིག་གི་རིང་ལ་ཨ་ནི་ཀོ་རོ་ན་པོ་ཟི་ཊིབ་ལབ་སོང་ལ། ཨ་ནི་ཀོ་རོ་ན་པོ་ཟི་ཊིབ་ལབ་ན་དང་པོ་དེ་ལ་གློ་ཡོད་རྒྱབ། ཨ་ནི་ཚ་བ་ཡོད་འབར་ནས་བྱས་སོང་ལ། དེ་དུས་མན་ཇུ་ཊི་ལ་འཕྲོད་བསྟེན་ལས་ཁུངས་ཀྱི་ནར་སི་དེ་ཚོ་ནང་ལ་སླེབས་ནས་ང་ལ་ཨེན་ཊི་བྷའོ་ཊིག་སི་དེ་ཚོ་བརྒྱབ། ཁབ་དེ་ཚོ་བརྒྱབ། ཞོགས་ཀས་དགོང་དག་རྟག་པར་ནང་ལ་སླེབས་ནས་ཨ་ནི་ཨེན་ཊི་བྷའོ་ཊིག་སི་དེ་ཚོ་ང་ལ་སྤྲད་དེ་བྱས་སོང་། འོ་དཔེ་བྱས་སོང་ལ། ཨ་ནི་དེ་རྗེས་ལ་ང་ཨོག་སི་ཇན་ལེ་ཝལ་དེ་ཌའུན་ཆགས་སོང་ལ། ཨོག་སི་ཇན་ལེ་ཝལ་ཌའུན་ཆགས་དུས་སྒང་ལ་ཨ་ནི་དེ་དུས་ཨོག་སི་ཇན་མ་རག་དཀའ་ངལ་འཕྲད་དུས་སྒང་ལ་ཨ་ནི་དེ་དུས་འཕྲོད་བསྟེན་ལས་ཁུངས་ཀྱིས་ཨ་ནི་ཁོང་ཚོའི་ནང་ལ་ཨོག་སི་ཇན་གྱི་སི་ལིན་ཌར་ཡང་ཅིག་ང་ལ་གནང་དེ་བྱས་སོང་ལ། ཨ་ནི་ད་ལྟ་ད་དཔེ་ཡག་པོ་དྲག་བསྡད་ཡོད་ལ། ཉི་མ་རྩི་ཤིང་དང་ད་ལྟ་དཔེ་ཡིན་ནའི་སྨན་དེ་ཚོ་མུ་མཐུད་ནས་ཟ་བསྡད་ཡོད་ལ། ད་ལྟ་དཔེ་ཡག་པོ་དྲག་བསྡད་ཡོད། ཨ་ནི་མན་ཇུ་ཊི་ལ་འཕྲོད་བསྟེན་ལས་ཁུངས་ཀྱི་ནར་སི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ལ། ད་དང་པོ་ན་སོང་ད་གི་ལ། དེ་ག་ས་གློ་རྒྱག་ཚ་བ་འབར་འདི་བྱས་སོང་། དེ་ནས་ཕ་གིར་ཅེག་བྱས་ཡིན། ཀོ་ཝིཌ་ཅེག་བྱས་དུས་ས་ནས་པོ་ཟི་ཊིབ་ཐོན་སོང་། ཨ་ནི་ཕ་གིར་གང་ག་ར་སྨན་ཁང་ལ་འགྲོ་ཡིན། ཨ་ནི་སྨན་ལེན་ཡིན། སྨན་ལེན་ཨ་ནི་ཚུར་ཡོང་། ཨ་ནི་འཕྲོད་བསྟེན་ལ་བསྟེན་ནས་ཨ་ནི་འཕྲོད་བསྟེན་གྱིས་རོགས་པ་བྱས་བྱུང་། ཨ་ནི་ཁབ་རྒྱག་བྱུང་། ཨ་ནི་སྨན་དེ་འདྲ་ཡང་ཨེག་སི་ཊ་ར་དེ་འདྲ་སྤྲད་བྱུང་། ཨ་ནི་ཡག་པོ་ཕན་སོང་། ཨ་ནི་ཆུ་ཚ་བོ་བཏུང་ཡིན། ཨ་ནི་དབུགས་བསགས་ཡ་ལ་ཏོག་ཙམ་དཀའ་ལས་བྱུང་ཞིག་ཡང་ག་ལེ་ག་ལེ་དྲག་བྱུང་། འོ་དེ་ཞེ་དྲག་སེམས་ཁྲལ་བྱེད་དགོས་ཡ་མི་འདུག་འོ། ག་ལ་ན་ནང་ལ་བསྡད་ནས་འདི་བྱེད་ཡ་འདུག་སོ་སོ་གི་ཐབས་ཤེས་ག་རེ་བྱེད་ན་བྱེད་ཡ་འདུག་ཆུ་ཚ་བོ་བཏུང་ཡ་དང་སི་ཊིམ་བྱེད་ཡ་དང་ཨ་ནི་སྙིང་རྗེ་འཕྲོད་བསྟེན་བུ་མོ་དེ་ཚོ་ཡག་པོ་ཞེ་པོ་འདུག་དེ་ཚོ་གི་དེ་ག་ས་ནེ་བུ་ལའི་ཛར་དེ་གཡར་བྱུང་། ཨ་ནི་ནེ་བུ་ལའི་ཛར་སྨན་དེ་དེ་ནང་ལ་བླུགས་ནས་བཏང་དགོས་ཡོད་པ་ཧ་གོ་སོང་། གཞན་པ་ཧ་གོ་མ་སོང་། ཁོ་ཚོས་ཀྱི་ཤུགས་སྐྱེ་ཡ་གི་ཁབ་གཉིས་རེ་ཅིག་རྒྱག་སོང་། འདི་གི་གཟུགས་པོ་དཔེ་ཕན་སོང་། གཞན་པ་དང་ང་རང་ག་རེ་འགོ་ཚུགས་དགོས་བྱེད་དགོས་ཡོད་མེད་དང་པོ་ཐེངས་མ་དང་པོ་ན་དེ་ཞེ་དྲག་ཧ་གོ་མ་སོང་། ཡིན་ནའི་ད་ཁོ་ཚོས་རོགས་པ་ཡག་པོ་བྱེད་བྱུང་། ཁྱེད་རང་ཚོ་ཚང་མ་བདེ་ལ་བསྟེན་རོགས་བྱེད། ལགས་སོ། ཐུགས་རྗེ་གནང་། སྤྱིར་བཏང་གི་ང་ཚོ་པོ་ཟི་ཊིབ་པེ་ཤེན་ཊི་གལ་སྲིད་པོ་ཟི་ཊིབ་ཅིག་ཐོན་པ་ཡིན་ན་ང་ཚོ་ག་རེ་བྱེད་དགོས་ལབ་ན་པོ་ཟི་ཊིབ་ཀེ་སི་རག་པ་དང་ང་ཚོ་པོ་ཟི་ཊིབ་ཀེ་སི་དེ་ལ་གུ་རུབ་ཅིག་བཟོ་དགོས་རེད། ཝ་ཊི་སི་ཨེབ་གུ་རུབ་ཅིག་བཟོ་དགོས་རེད། ཝ་ཊི་སི་ཨེབ་གུ་རུབ་ནང་སུ་ཡོད་ལབ་ན་ཌོག་ཊར་ལགས་ཡོད་རེད། ཌོག་ཊར་སྙན་གྲགས་ལགས་ཡོད་རེད། སྨན་རྩིས་ཁང་ཨེམ་ཆི་གཅིག་ཡོད་རེད། ཨ་ནི་ང་ཚོ་ནར་སི་གཅིག་དང་ཨ་ནི་ནད་པ་དེ་ཁོ་རང་ཡོད་རེད། འོ་ན་ང་ཚོ་གི་གུ་རུབ་བྱས་ནས་བཟོ་དགོས་རེད་ཡ། ད་འདི་ནང་ལ་ཁོ་རང་ནད་རྟགས་ག་རེ་ག་རེ་འདུག་ནད་རྟགས་གཞི་བཟུང་ང་ཚོ་བོད་སྨན་བཟོ་དགོས་རེད། ཨ་ནི་ང་ཚོ་འཕྲོད་བསྟེན་སྨན་ཁང་ནས་འདྲ་བོ་བྱས་ན་རྒྱ་སྨན་སྤྲད་དགོས་རེད། རྒྱ་སྨན་ཀིཊ་བཟོས་རེད། ང་ཚོ་འདི་ནང་ལ་ད་འོ་འདི་ཡང་ནད་གཞི་ལ་དཔེ་མའིལ་དང་མོ་ཌ་རེཊ་ལ་དཔེ་འོ་འདི་དཔེ་ང་ཚོ་སྨན་ཞིག་སྤྲད་དགོས་རེད་ཡ། འོ་འདི་ང་ཚོ་ག་རེ་བྱེད་དགོས་ལབ་ན་སྨན་འདི་གྲོས་བསྡུར་བྱས་ཚར་བ་དང་སྨན་འདི་ལེན་ནང་ནང་སྐྱེལ་ག་འགྲོ་དགོས་རེད། ད་ག་ལབ་ན་ཁོ་ཚོ་ནད་པ་ཚུར་ལེན་མ་ཆོག་ཙང་ང་ཚོ་ནང་ནང་སྐྱེལ་ག་འགྲོ་དགོས་རེད། ནང་ནས་རྦད་ནང་ལོགས་མ་འཛུལ་ཡ་བྱས་ཕྱི་ལོགས་སྒོ་འགྲམ་ལ་བཞག་ཨ་ནི་ཁོ་རང་ཚོ་ལེན་ཨ་ནི་བྱས་ནས་འགྲོ་དགོས་རེད། སྤྱིར་བཏང་གི་ལྡི་ལི་ནང་ལ་ད་ལྟ་ཀོ་བིད་ནད་ཡམས་གཉིས་པ་འདི་ནང་ལ་ང་ཚོ་ཊོ་ཊལ་བོད་པ་97ཡོད་ཡ། 97ནས་ད་ལྟ་དྲག་སྐྱེད་ཕྱིན་པ་འདི་74ཡོད་རེད། འདི་ནང་ལས་ད་ད་ལྟ་ན་ཚ་ཡོད་དང་ཡོད་བཞིན་པ་འདི་21ཡོད་རེད། འདི་ནང་ནས་མི་གསུམ་ད་ལྟ་ངའི་ལག་ནས་ཤི་སྨན་ཁང་ལ་ཡོད་རེད། ཨ་ནི་མི་18ཅིག་ཧོམ་ཨའི་སོ་ལེཊ་བྱས་ནས་བཞག་ཡོད་རེད། འདི་ནང་ལ་ང་ཚོ་མི་འདས་གྲོངས་ཕྱིན་པ་མི་གཉིས་ཡོད་རེད། མི་གཉིས་དེ་འདས་གྲོངས་ཕྱིན་པ་འདི་ང་རང་ཚོ་ལ་འཕྲོད་བསྟེན་སྨན་ཁང་ལ་ཁོ་རང་ཚོ་རི་པོར་ཊི་སྤྲད། ཨ་ནི་པོ་ཟི་ཊིབ་ཤག་ང་རང་ཚོ་ཧ་གོ་བྱས་པ་མི་གཉིས་ཡོད་རེད། ཨ་ནི་ཨན་ནོན་ལབ་ར་ད། ང་ཚོ་ལ་རི་པོར་ཊི་ང་ཚོ་ལ་མེད་པ་བྱས། ཨ་ནི་སྤྱིར་བཏང་ཧ་གོ་རྒྱུ་མི་10འདྲ་བོ་ཞིག་ཡོད་རེད། མི་གྲོངས་མཁན། ཁྱོན་བསྡོམས་ད་ང་ཚོ་ལ་བུ་55ནད་པ་ཡོད། ཨ་ནི་བུ་55ནད་པ་བྱུང་ཤག་ཨ་ནི་བུ་མོ་42བྱུང་ཤག་གཞི་རྩའི་ལྡི་ལིའི་ནང་གནས་སྟངས་ཤིན་ཏུ་ནས་ཛ་དྲག་ཡོད་པའི་སྐབས་དེར། བོད་ཀྱི་འབྲས་ནད་ཚོགས་པ་དང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གཙོས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་ཛ་དྲག་གི་ནད་པ་ཚོར་རྒྱ་གར་གྱི་སྨན་ཁང་ཐབས་འཚོལ་དང་། དེ་བཞིན་སྲོག་རླུང་གི་དགོས་མཁོ་ཡོད་མཁན་སོགས་ལ་ཞབས་ཞུ་གང་ཡོང་ཞུས་ཡོད་པ་མ་ཟད། ད་ལྟའི་གནས་སྐབས་སུའང་ལྡི་ལིའི་ཉེ་འཁྲིས་ཀྱི་བོད་མི་གནས་ཡུལ་ཁག་ལ་རླངས་ཚོས་ཡོ་བྱད་དང་། སྲོག་རླུང་ཚད་འཇལ་ཡོ་བྱད། ཁ་རས་སོགས་པའི་མཐུན་རྐྱེན་ཁག་རིན་མེད་ཀྱི་བགོ་འགྲེམས་གནང་གི་འདུག་ཀྱང་། ང་ཚོས་འབྲས་ནད་ཚོགས་པའི་འགན་འཛིན་ཚུལ་ཁྲིམས་རྡོ་རྗེ་ལགས་སུ་བཅར་འདྲི་ཞུ་ཐབས་བྱས་པར་དང་ལེན་གནང་མ་བྱུང་། སྤྱིར་བཏང་ལྡི་ལིའི་ནང་སྔ་ལོ་ནས་ད་བར་དུ་བོད་མི་ཏོག་དབྱིབས་ཀྱི་ནད་པ་གྲངས་170ལྷག་ཙམ་ཞིག་བྱུང་ཡོད་པའི་ཁྲོད། ད་བར་མི་གྲངས་10ལྷག་གི་ཚེ་སྲོག་ཤོར་ཡོད་པ་མ་ཟད། ལྷག་པར་དུ་ཉེ་སྔོན་ཕྱི་ཟླ་4པའི་ཟླ་དཀྱིལ་ཙམ་ལ་གནས་སྟངས་ཤིན་ཏུ་ནས་ཛ་དྲག་ཡོད་པའི་སྐབས་དེར་དཀའ་ངལ་ཆེན་པོ་ཞིག་འཕྲད་ཡོད་ཀྱང་། ད་ཆ་གནས་སྟངས་ཏོག་ཙམ་དྲག་ཏུ་ཕྱིན་ཏེ་ནད་པ་གྲངས་21ལས་མེད་པ་དང་། དེའི་ཁྲོད་ནས་མི་གྲངས་གསུམ་ད་ལྟའི་ཆར་རྒྱ་གར་གྱི་སྨན་ཁང་ནང་ཡོད་པ་མ་གཏོགས། གཞན་ཚོ་རང་ཁྱིམ་དང་རྩམ་པ་མགྲོན་ཁང་བཅས་སུ་ཟུར་བཀག་ཏུ་བཞག་ཡོད་པ་རེད། སྨན་ཞབས་པ་བསྟན་འཛིན་སྨན་ལེགས་ལགས་ཀྱིས་གཞི་རྩའི་ནད་ཡམས་ཀྱི་གནས་སྟངས་དེ་སྔོན་དང་བརྩིས་པ་ཡིན་ན་ཕྲན་བུ་དྲག་ཏུ་འགྲོ་གི་ཡོད་ཀྱང་། མང་ཚོགས་ཀྱི་ངོས་ནས་ནད་ཡམས་དེར་རྒྱུན་དུ་ནས་ལྷོད་ཡངས་རྩ་བ་ནས་གནང་རྒྱུ་མེད་པའི་ལམ་སྟོན་སོགས་གནང་གི་འདུག། ཨ་ལེ། ད་ང་གཙོ་བོ་དེ་དང་པོ་དེ་འདི་ལབ་ཡིན། ད་གལ་སྲིད་ཏོག་དབྱིབས་ནད་ཡམས་དེ་འགོ་འདུག་ལབ་ནས་ཧ་གོ་བ་འདྲ་བོ་བྱས་ན་ཡ། ཁྱོན་ནས་པེ་ནིག་མ་བྱེད་ལབ། སེམས་འཚབ་མ་བྱེད་ལབ་ཅོ། ག་ལབ་ན་ང་ཚོ་མི་དེ་ཚོ་འདི་འདྲ་ཞིག་འདུག་ད་ང་ཨོ་ཁེ་ང་ཀོ་བིད་ན་ཤག་ད་ང་ག་བྱེད་དགོས་རེད། མི་གཞན་པ་མཉམ་དུ་ང་འབྲེལ་བ་བྱས་ཡོད་མ་རེད། ནང་མི་དང་ལོགས་ཀ་ཤག་རེད། འོ་འདི་སེམས་འཚབ་མ་བྱེད། སེམས་པ་ལྷོད་ལྷོད་བྱས་ནས་སེམས་པ་ལྷོད་ལྷོད་བྱས་ནས་བསྡད་ཡ་དེ་གལ་ཆེན་པོ་རེད་ཤག་ལབ་ཡིན་ར། ཨ་ནི་གཅིག་ཏུ་ཁ་ལག་དེ་ཡ་ཌའེ་ཊི་ཞུ་ར། འོ་འདི་དཔེ་གལ་ཆེན་པོ་རེད་ཤག་ད་ང་ཚོ་ཁ་ལག་ཟ་སྙིང་བྲོ་མི་འདུག་བྲོ་བ་མི་འདུག་དྲི་མ་མི་འདུག་ལབ་ཡི་དང་། འོ་འདི་ཡ་མེད་བཏང་ནས་མ་བཞག་བྱས་ཨུ་ཚུགས་བརྒྱབ་ནས་ཟ་ཡ། ཡིན་གཅིག་མིན་གཅིག་དུས་གསུམ་འདི་མ་ཟ་དགོས་ཡ་མ་རེད་ཤག་ར། དཀྱིལ་མ་དཀྱིལ་མ་ནས་ཆུ་ཚོད་2་2བརྒྱབ། ཆུ་ཚོད་3་3བརྒྱབ། ག་ཚོད་ཅིག་ཟ་བསྡད་ན་ཡ་གཟུགས་པོ་ཨི་མུན་འདི་ལོ་ཆགས་ཀྱི་མ་རེད་བ། ཨ་ནི་འོ་འདི་ཀོན་ཊི་ནིའུ་བྱས་ནས་བྱས་ན་ཡག་པོ་འདུག་ར། ཨ་ནི་སོ་སོའི་ངོས་ནས་ཨེག་སར་སའིཛ་བྱེད་ཡ་དང་མའིལ་བྷི་རི་ཐིང་ཨེག་སར་སའིཛ་བྱེད་ཡ་ཡོད་རེད། པྲོན་པོ་ཟི་ཤན་ཉར་ནས་བྱེད་ཡ་ཡོད་རེད། འོ་ཚང་མ་བྱེད་ཡ་བྱེད། ཨ་ནི་པི་རི་ཀོ་ཤན་ཁ་རས་གྱོན་ཡ། ལག་ཤུབས་གྱོན་ཡ། སེ་ནི་ཊའིཛ་བྱེད་ཡ། འདི་ཚང་མ་བྱེད་དགོས་གལ་ཆེན་པོ་རེད་ཤག་ཡ། ཨ་ནི་ ཨ་ནི་ཁ་ལག་འདི་ཚོ་ད་ཤིང་ཏོག་འདྲ་བོ་དང་ཨ་ནི་འདི་ཡོད། ཝེ་ཇི་ཊེ་བལ་དང་སྔོ་ཚལ་རིགས་ཡོད་ར། འོ་ཚོ་ཟ་ཐུབ་ན་ཡག་པོ་འདུག་ཅི་དམིགས་བསལ་གྱི་ཆུ་ཚོད་བརྒྱབ་ནས་ཟ་ན། ཕ་རའིཌ་རིགས་མིན་པ་བྱས་ཆུ་ཚོད་བརྒྱབ་ནས་ཟ་ཐུབ་ན་དཔེ་ཡག་པོ་འདུག་ལབ། ད་མིན་སེམས་འཚབ་མ་བྱེད། ཨ་ནི་པི་རི་ཀོ་ཤན་དེ་ཏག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 ་ལེན་ན་གལ་པོ་ཞིག་ཡོང་མ་རེད་བསམ་གྱི་འདུག་ད་ད་ལྟ་སྤྱིར་བཏང་གི་ང་ཚོ་ལྡི་ལི་ནང་ལ་ཡོད་མི་ན་བ་ལས་ཡོད་དྲག་སྐྱེད་མང་བ་ཞིག་ཡོད་ལབ་ཡ། དྲག་བསྡད་རྒྱུ་དཔེ་མང་པོ་ཡོད་ར། སྤྱིར་བཏང་བརྒྱ་ཆ་ནས་བབས་ན་ད་མི་དཔེ་མང་པོ་དྲག་སྐྱེད་དཔེ་མང་པོ་ཡོད་ར། ཨ་ནི་ད་འདི་ནང་བཞིན་ད་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་སོ་སོ་གི་པི་རི་ཀོ་ཤན་ལེན་ན་ད་དཔེ་ཡག་པོ་བྱས་ཤག་ཨ་ནི་བྱུང་ན་བྱུང་སོང་བྱུང་ན་ད་ནང་ཕྱི་ལོགས་ལ་མང་པོ་མ་འགྲོ་ན་ཡག་པོ་འདུག་ལབ། ནང་རང་ལ་བསྡད་ཐུབ་ན། སོ་སོ་གཅིག་པོ་བསམ་བློ་མ་བཏང་བྱས་སོ་སོ་ནང་གི་ནང་ལ་རྒན་གོག་ཡོད་པ་ར། རྒན་གོག་ལ་བསམ་བློ་བཏང་ནས་ནང་ལ་ཡག་པོ་ཞིག་བསྡད་ན་ཨ་ནི་དཔེ་ཡག་པོ་ཡོང་གི་རེད་བསམ་གྱི་འདུག་